ཨོ་ད་བོད་ཀྱི་སྤྱི་ཚོགས་དྲ་ལམ་སྒང་ལ་ཡང་ཁྱུག་ཙམ་ཅིག་བཅར་གི་ཡིན། ཨ་ནི་སྤྱི་ཚོགས་དྲ་ལམ་སྒང་ལ་བཅར་དགོས་ཀྱི་རྒྱུ་མཚན་དེ་ད་དེ་དྲ་གྲོགས་ཅིག་གིས་ཨ་ནི་སྐྱེ་དམན་ཅིག་གིས་སྐད་ཆ་བཤད་བཤད་རྒྱུ་ཐད་གཏོང་ཐོན་བསྡད་རྒྱུ་དེ་མར་བཏང་བཞག་ད་དེའི་མིང་བསྟན་དབྱངས་ཟེར་དེ་རེད་འདུག་བསྟན་དབྱངས་ཀྱི་སྐད་ཆ་ཁ་ཤས་སྒང་ལ་ང་ཏོག་ཙམ་ཅིག་གི་བསམ་ཚུལ་འདྲ་ཅིག་སླེབས་སོང་། མོ་རང་ཨ་ལེ་སྔོན་ལ་མོ་རང་གི་སྐད་ཆ་ནང་ནས་ཨང་དང་པོ་དེ་ངས་མོ་ལ་ག་རེ་ལབ་ཡས་ཡིན་ཟེར་གི་ཡིན་ན། མོ་གི་དར་ནག་ཚོགས་པ་ཟེར་ཅིག་ག་པར་ཡོད་རེད། ཚོགས་གཙོ་སུ་རེད། ཚོགས་པ་ག་པར་ཡོད་རེད་ཟེར་གི་འདུག་དེ་མོ་རང་ག་གི་ནང་ཡིན་པ་དང་མོ་རང་ག་གི་ཁུངས་ལ་ཡིན་པ་དང་འདི་ཤེས་ཀྱི་མི་འདུག་གཅིག་དེ་དེ་ཡིན་དུས་ལ་དར་ནག་ཚོགས་པ་ཟེར་འདི་ཁྱེད་རང་ཚོ་གི་བཙུགས་ཁྱེད་རང་ཚོ་གི་བྱས་བཞག་པའི་གི་ལས་ཀ་དེ་ལ་ལབ་དགོས་ཡོད་རེད། ཨ་ནི་གཉིས་པ་དེ་ཁྱེད་རང་གི་ད་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚུགས་ཀྱི་འདུག་ད་དེ་རྦད་དེ་ཕྱོགས་གཅིག་ནས་ད་དཔེ་ཞེ་པོ་རེད། ད་སྤྱི་འཐུས་ཚོ་ལྷན་ཚོགས་ཚུགས་དགོས་པ་གལ་བ་གལ་ཆེན། ཨ་ནི་འགྲོ་སོང་ད་རྦད་དེ་ས་ཡ་མང་པོ་བཏང་ནས་ཚོགས་ཀྱི་ཡོད་རེད། ད་དོན་དག་གལ་ཆེན་པོ་ཅིག་ཡོད་ཀྱི་རེད་ཟེར་ནས་ཟེར་གྱི་འདུག་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ད་ནི་རྦད་དེ་མོ་གིས་དེ་ནི་ཞེ་པོ་ཡང་དག་པར་བྱེད་ཀྱི་རེད་བསམ་མི་དེ་ནི་ང་ཚོ་ཡིད་ཆེས་ཡོད། མང་ཚོགས་ཀྱི་སྤྱི་འཐུས་ཚོགས་ཡས་དེ་ཚོ་ཡང་དག་པ་རེད་ཡིན་པའི་གི་ཡིད་ཆེས་ཡོད། ཨ་ནི་དེ་ཡིན་དུས་ལ་ད་མོ་གི་སྤྱི་འཐུས་ཚོགས་ཡས་དེ་ལ་ཁ་སང་སྔོན་མ་མི་བསྐོང་བྱས་ངོ་རྒོལ་བྱས་པ་རེད་བ། ད་ཡང་བསྐྱར་སྤྱི་འཐུས་དེ་ཚོགས་དུས་ལ་ད་མི་བསྐོང་མ་ཐུབ་པའི་གི་དཀའ་ངལ་ཅིག་ཡོད་སྲིད་བསམ་གྱི་འདུག་གཅིག་འདི་རེད། རྒྱུ་མཚན་འདི་ག་པར་ཐུག་གི་འདུག་ཟེར་ན། མོ་གི་སྤྱི་ཚོགས་ནང་ལ་བསོད་ནམས་ཨ་ནུ་ཐང་དང་ཚེ་བརྟན་ཟེར་མཁན་ཅིག་གི་སྐྱེ་དམན་ཅིག་གིས་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་དེ་གཙང་མ་ཡིན་པ་གི་དེ་གི་ཁོ་གཉིས་ཀྱི་དྲ་རྒྱའི་ཁ་བཞག་བཞག་ཁོ་གཉིས་ཞིབ་འཇུག་བྱེད་ཀྱི་འདུག་མི་ཡང་དག་པ་ཡིན་མིན་ཡིན་ཟེར་གྱི་འདུག་ཨང་དང་པོ་དེ་མི་ཡང་དག་དང་མ་དག་ཟེར་འདི་གཙོ་བོ་སོ་སོ་ཞུ་དག་བྱས་པ་ཡིན་ན་ཨ་ནི་མི་ཡང་དག་དང་མ་དག་དེ་ཧ་གོ་གི་རེད། དང་པོ་མོ་རང་ག་གི་ནང་ལ་རྫབ་དོང་ནང་ལ་སྐྱག་པའི་ནང་ལ་ཚུད་ནས་དེ་ནི་སྐྱག་དྲི་གང་གས་བཏང་གཏོར་བསྡད་ཀྱི་ཡོད་རེད། དེ་འདྲའི་གི་མི་སྣ་གཅིག་གིས་མི་གཞན་པ་གཅིག་ལ་ཞིབ་འཇུག་བྱེད་དགོས་པ་དང་མི་གཞན་པ་གཅིག་གི་རྒྱབ་ལྗོངས་ག་རེ་ཡོད་པ་དང་འདི་བཤད་འདུག་བ། དེ་མོ་གི་རྦད་དེ་སྤྱི་ཚོགས་སྒང་ལ་ཨ་ནི་འཁྲུག་རྐྱེན་ཤུགས་ཆེན་པོ་ཅིག་བཏང་གི་འདུག་ཨ་ནི་མོ་རང་གིས་ད་བོད་གཞུང་འདི་རྩ་ཆེན་པོ་ཞེ་པོ་རེད། སྤྱི་འཐུས་རྩ་ཆེན་པོ་རེད། ཨ་ནི་ཁྲིམས་ཞིབ་ཁང་རྩ་ཆེན་པོ་རེད། བཀའ་ཤག་རྩ་ཆེན་པོ་རེད་ཟེར་ནས་ཁ་ནས་བཤད་གི་འདུག་བ། རྩ་ཆེན་པོ་ཡིན་ན་ངོ་རྒོལ་བྱེད་ག་ལ་ག་རེ་བྱས་འགྲོ་ཡོད་རེད། མི་སྟོབས་ན་དེ་གས་ལ་པེ་ཤག་སྤྲད། མི་སྟོབས་ན་དེ་གས་སྐོང་བྱས། ཨ་ནི་མོ་རང་གིས་ངོ་རྒོལ་བྱེད་དགོས་ཡོད་རྒྱུ་མཚན་ག་རེ་ཟེར་དེ་ད་ཨང་དང་པོ་དེ། ཡང་དག་པ་ཡིན་ན་ཁོ་རང་ཚོ་གི་བྱ་བ་བྱེད་དེ་གས་ལ་རྒྱབ་སྐྱོར་བྱེད་དགོས་རེད་བ། མོ་གི་ངོ་རྒོལ་བྱས་ནས་ཡི་གེ་རྒྱབ་སྐྱོར་གྱི་རྣམ་པ་མཚོན་གྱི་རེད་པས་ཟེར། ད་དེ་དྲི་བ་མང་པོ་རེད། ད་མོ་སྐད་ཆ་ལ་ཅིག་ཉན་ཡིན་པ་ངས་མ། ད་དེ་ཚོ་མ་ལྟ་ཡོང་དུས་ལ་མོ་གི་སྐད་ཆ་དེ་མགོ་ནས་བྱས་པ་ཚོ་ག་རེ་འདུག་གི་ཟེར་བ་ཡིན་ན། མོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མོ་ལས་མེད་དང་སྤྱི་ཚོགས་ལ་ནམ་རྒྱུན་དུ་དྲ་རྒྱའི་སྒང་ལ་དྲ་འབུ་དེ་གའི་གང་གས་ལ་ཨ་ནི་མོ་གི་དེ་སྐུལ་སློང་བྱས་བྱས་ནས་སྤྱི་ཚོགས་ཀྱི་བདེ་འཇགས་ལ་གནོད་སྐྱོན་བཏང་གི་འདུག་བ། འདི་ཡིན་དུས་ད་མི་གི་ཅིག་སོ་སོ་རང་ཉིད་ད་རྐུ་མ་ཅིག་ཡིན་ན་ཁྱོན་ཡོངས་ལ་རྐུ་མ་གི་དོགས་པ་བྱེད་ཀྱི་ཡོད་རེད་ཟེར། འདི་དངོས་གནས་དྲང་གནས་ཀྱི་ད་ངེས་མ་གཏམ་དཔེ་འདུག་ཨ། ད་དགེ་སློང་གི་མི་ཡོད་ཟེར་ཐག་ཐག་ལ་ཡིད་ཆེས་བྱས་ཁ་ཕོར་བ་བརླག་ནས་བསྡད་ཀྱི་རེད་ཟེར་ཅིག་ཁ་ཕོར་བ་འཁྱེར་དེ་རྐུ་མ་ལ་སྤྲད་ཀྱི་ཡོད་ས་རེད་འདུག་ཨ། དགེ་སློང་གི་རྐུ་མ་གི་མི་ཡོད་ཟེར་ཐག་ཐག་ལ་དེ་ནི་དོགས་པ་བྱས་ནས་ཁོ་རང་ལས་ཀ་དེ་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་དོགས་པ་བྱས། ད་མོ་རའི་རྒྱབ་ལྗོངས་དེ་གཙང་པོ་མེད་པ་དེ་ཁ་གསལ་པོ་ཞེ་པོ་རེད། མི་ཡོད་ཟེར་ཐག་ཐག་གི་རྒྱབ་ལྗོངས་རྦད་དེ་ཅིག་ཅིག་རེད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་རེད། ཅིག་ཅིག་མེད་ན་བསམ་གྱི་འདུག་ཅིག་ཅིག་སྤྱི་ཚོགས་ལ་དེ་བྱེད་མཁན་རེད་ཟེར། ད་མོ་གི་དེ་རིང་ཁ་སང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བསོད་ནམས་ཨ་ནུ་ཐང་དང་ཚེ་བརྟན་གྱི་ཨ་ནི་རྒྱབ་ལྗོངས་བལྟ་དགོས་འདུག་ཟེར་བ་རེད། ད་སྤྱི་ཚོགས་ཀ་དཔེ་དོ་སྣང་སྤྲད་དགོས་འདུག་ཁོ་གཉིས་ཀྱིས་ག་རེ་བྱས་ཤག་ཟེར། ད་ཤག་གྲོས་ཚོགས་ཚོགས་ཀྱི་ཡིན་ཟེར་ཁྱབ་བསྒྲགས་བྱས་པ་དེ་ཁོ་གཉིས་ཀྱིས་དེའི་གི་རྒྱབ་ལ་བཞག་ཤག་ད་ཕེ་སི་བུག་རྒྱབ་ལ་བཞག་ཤག་ད་དེ་ཞེ་པོ་ཅིག་རེད་བཤད་འདུག་དེ་ནས་གཅིག་དེ་ག་རེ་བཤད་འདུག་ཟེར་ན། དགེ་བཤེས་སྨོན་ལམ་མཐར་ཕྱིན་དང་དེ་གི་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་དེ། ཚོགས་དུས་དགུ་པ་ཚོགས་མ་ཐུབ་དེ། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཨ་ནི་སྤྱི་འཐུས་ཀྱི་ད་ལྟ་སྤྱི་འཐུས་ད་ལྟ་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ ཨ་ནི་ཁྱོད་རྦད་དེ་རྒྱ་མི་སོ་པ་ཁྲིད་འགྲོ་མཁན་ཀ་ཐོག་སྒང་གསུམ་ལ་ཁྱོད་མ་རེད་པས་ལབ་པའི་གི་སྐད་ཆའི་རྒྱུ་མཚན་ལ་ལྟ་ནས་དེ་ནི་ཚང་མས་ལྟ་ནས་མཐོང་གི་ཡོད་རེད་ད། ད་དེ་འགབ་རེད་ད། ད་དེ་མ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ཁོ་རང་གི་རྒྱ་གར་གསང་བའི་ལས་ཁུངས་ཅིག་བྱས་ཟིན་འདུག་བདེ་སྲུང་ལས་ཁུངས་ཅིག་ལ་དྲུད་ཡོང་སོང་། ཅིག་ཅིག་དྲུད་ཡོང་སོང་། དེ་ཀ་ཐོག་སྒང་གསུམ་གྱི་ཡིན་པ་ཅིག་མགྲོན་ཁང་ཅིག་ཉི་མ་གཅིག་ལ་ད་འབུམ་སྤྲད་དགོས་ཡས་དེ་འདྲའི་ནང་ལ་དེ་དགེ་བཤེས་ཡང་ནས་ཡང་སུ་འགྲོ་གི་ཡོད་རེད་ཟེར་འགྲོ། སྐད་ཆ་དེ་ནི་རྦད་དེ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཐལ་གྱི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་འདུག་ག་འདི་ད་མོ་དེ་གས་གང་གས་ཡིད་ཆེས་འགྲོ་གི་རེད་ད། མོ་དང་སྔོན་མ་འབྲུག་པ་ཀུན་ལེགས་ཀྱི་ངས་གཏམ་དཔེ་ཅིག་བཤད་གོ། འབྲུག་པ་ཀུན་ལེགས་ཀྱི་ཨ་ནི་གང་གས་ཀྱི་སེམས་ཁམས་ག་འདྲས་ཡོད་མེད་ཤེས་ཀྱི་འདུག་ག་དེ་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་སྒང་ལ་ཡིག་རྨོངས་འདི་གས་ཀྱི་སེམས་པ་ག་རེ་ཡོད་མེད་མོ་གིས་ཤེས། ཡིག་རྨོངས་འདི་གས་ཀྱི་དཀྲུག་ཅིག་རྒྱབ་དུས་ལ་སྤྱི་ཚོགས་འདི་འཁྲུག་འགྲོ་གི་ཡོད་པ་མོ་གིས་ཤེས་ཀྱི་འདུག་ག་ད་མོ་གང་ལྟར་སྤྱི་ཚོགས་བཙན་བྱོལ་ལ་ཡོད་པའི་གི་སྤྱི་ཚོགས་འདི་དཀྲུག་དཀྲུག་ལ་ཡང་དག་བཏང་ཡས་རེད་འདུག་མ་གཏོགས་སྤྱི་ཚོགས་འདི་ཚད་ལྡན་རྦད་དེ་ཟ་ཡས་མོ་དམིགས་ཡུལ་རེད། བྱས་ཙང་མོ་གི་དམིགས་ཡུལ་འདི་འགྲུབ་ཡས་ཀྱི་ཆེད་དུ་ལག་པ་གཡར་ས་ཁ་གཡར་ས་ཚང་མ་རྒྱལ་བ་རིན་པོ་ཆེ་དང་ཡང་དག་པ་ཨ་ནི། བཙན་བྱོལ་ཡོད་པའི་གི་སྤྱི་ཚོགས་དེ་ཕུགས་བསམ་ཡང་དག་པའི་གི་དེ་སྐད་ཆ་འཁྱེར་བྱས་དར་ཆ་ཅིག་འཁྱེར་བྱས་ད་དར་ཆ་དེ་གས་དྲངས་བྱས་ནི་མོ་གི་དེ་གས་མགོ་སྐོར་འདུག་ད་མོ་དེ་གས་བྱས་ཙང་འབྲུག་པ་ཀུན་ལེགས་ཀྱི་ཨ་ནི་དེ་གས་ག་རེ་ཁོ་ཚོས་ཆོས་ཡང་དག་པ་ཤེས་མི་ཤེས་ཚང་མ་ཤེས་ཀྱི་འདུག་ག་དེ་ཡིན་དུས་ལ་ད་རྒྱལ་བ་ལྔ་པ་ཆེན་པོས་གསུངས་འདུག་ག་ད་ཨ་ནི། དེ་ཚོ་དངོས་གནས་དྲང་གནས་ཆོས་ཡག་པོ་དཔེ་ཆ་ཡག་པོ་ལྟ་ནི་ང་ཚོས་མར་ཆོས་བཤད་དུས་ཉན་ཤེས་མཁན་ཅིག་རེད། དངོས་གནས་དྲང་གནས་ཁོ་ཚོ་ཚོར་བ་ཡག་པོ་སླེབས་རྦད་དེ་སེམས་གཏིང་ལ་ཟུག་གི་ཡོད་རེད་ལབ་འདུག་ཨ་ནི་འབྲུག་པ་ཀུན་ལེགས་ག་རེ་བྱས་ནི་ཡིན་ལབ་དང་ཨ་ནི་རྦད་དེ་མར་གསུང་ཆོས་ཡག་པོ་མར་ལ་ང་ཚོས་མར་དྲངས་ཡོང་དུས་སྡུག་བསྔལ་སྐོར་བཤད་ཡོད་དུས་དངོས་གནས་དྲང་གནས་ཀྱི་ཨ་ནི་མིག་ཆུ་ཞེ་པོ་བཏང་གི་འདུག་ལབ་འདུག་དེ་ནི་འབྲུག་པ་ཀུན་ལེགས་ཀྱིས་རྒྱལ་བ་ལྔ་པ་ཆེན་པོ་ལབ་འདུག་ཨ། ཁྱེད་རང་ག་རེ་ལབ་ཀྱི་ཡོད། ཨ་ནི་མིག་ཆུ་བཏང་ཡས་ཆོས་ཡང་དག་པ་ཤེས་པ་རེད་དེ་འདྲས་མ་རེད་ད། ཨ་ནི་མིག་ཆུ་བཏང་ཡས་ལ་སེམས་མེད་ལ་ཕུག་གི་སྡུག་བསྔལ་བཤད་ནས་ཨ་ནི་མིག་ཆུ་བཏང་གི་རེད་ད་ལ། སེམས་མེད་ལ་ཕུག་གི་སྡུག་བསྔལ་བཤད་ནས་ཨ་ནི་མིག་ཆུ་ག་པར་བཏང་གི་རེད། ཨ་ནི་རྦད་དེ་ཆོས་གོ་རྟོགས་ཡག་པོ་ཞིག་སླེབས་ཡོད་ལབ་རེད་ད། ད་མ་རེད། ང་གཉིས་རྒྱལ་བཞག་གོ། དེ་ནས་འབྲུག་པ་ཀུན་ལེགས་ཀྱིས་ད་ཨ་ནི་གང་གི་སྐོང་མཛད་དེ་ཨ་ནི་ལ་མར་ལ་བཤད་འདུག་ག་སེམས་ཅན་ལ་སེམས་མེད་ལ་ཕུག་གི་སྡུག་བསྔལ། ད་སེམས་ཅན་ལ་ཕུག་ཟེར་འདི་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། ད་ལྟ་འབྲུ་ཆུང་ཆུང་འདི་འདྲས་ཅིག་མར་ལ་སའི་འོག་ལ་མནན་ཅན་དེ་ནི་དབུགས་ཁ་བཏང་རྦད་དེ་དྲོད་བཀུག་བཅུག་ཅིག་བྱས་དུས་ལ་དེ་ནི་གཟུགས་པོ་གང་གི་སྐྲངས་ནས་དེ་ཆེན་པོ་ཆགས་ཀྱི་ཡོད་རེད། ཆེན་པོ་ཆགས་སྟངས་དེ་ད་དེ་འདྲས་ཀྱི་རེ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 ་ཉིན་རེ་ཉིན་རེ་གི་སྐྲངས་ཡས་ཀྱི་སྡུག་བསྔལ་འདི་དཔེ་མི་སྲིད་ཀྱི་དེ་ནི་རྦད་དེ་ན་བ་ཚ་བ་དེ་ནི་ཚི་ཨ་ནི་ཁ་སྐོམ་པ་དེ་འདྲས་ཚང་མ་སྡུག་བསྔལ་ཡོངས་སུ་རྫོགས་པ་ཁེལ་བའི་རྐྱེན་གྱིས་དེ་དེ་འདྲས་སྐྲངས་ནས་དེ་བོན་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་དུས་དེ་ནི་ཨ་ནི་གང་གི་ངུ་ཡས་གི་ལི་གི་ལི་འགོ་བཙུགས་ཡོད་རེད་ཟེར་འདུག་ད་དུ་ཚེ་ཡ་ཏི་ཙི་ཅིག་ནམ་མཁའ་མཐོང་བའི་གི་ཚ་རླུང་མ་ནས་ད་ཕར་ལོ་མ་འགྲོ་ཅིག་ཏི་ཙི་ཅིག་གྱེས་ཡོང་དུས་ལ་དེ་ནི་ཉི་མ་དང་ལྷགས་པ་རྒྱུ་ཆར་པ་དང་དེ་ནི་རྦད་དེ་སྐབས་རེ་ཆར་པས་དེ་ནི་གྲང་དྲགས་ནས་སྐྱོན། སྐབས་རེ་དུ་ཨ་ནི་ལྷགས་པས་དེ་ནི་དཔེ་གྲང་དྲགས་པའི་སྐྱོན། སྐབས་རེ་ཉི་མས་ཚིག་པའི་གི་ཚ་དྲགས་པའི་སྐྱོན། དེ་འདྲའི་གི་སྡུག་བསྔལ་ཞེ་པོ་ཡོད་རེད་ལ། དེ་ཨ་ནི་གང་གི་ཚེ་ཚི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 ་ངུས་བསྡད་ཀྱི་རེད་ཟེར་འདུག་ཨ་ནི། དེ་ནི་འབྲུག་པ་ཀུན་ལེགས་ཀྱིས་རྒྱལ་བ་ལྔ་པ་ཆེན་པོ་ལ་ཞུས་འདུག་ད་ཨ་ནི་ངུ་ཡས་ལ་སེམས་ཅན་ལ་བུ་སེམས་མེད་ལ་བུ་སྡུག་བསྔལ་བཤད་ནས་ངུ་གི་འདུག་འོ་དེ་ནང་བཞིན་གྱི་ད་དེ་ཡང་གི་སྐྱག་རྫུན་ལུང་པ་གང་བཤད་ནི་ད་དེ་གང་གས། ད་བཙན་བྱོལ་སྤྱི་ཚོགས་ལ་དྲ་རྒྱ་ལ་ཤེས་མེད་དེ་གས་ཤེས་མེད་རྩུབ་སྤྱོད་ཅན་གྱི་མི་དེ་གས་གང་གས་ཀྱི་ཉན་གྱི་ཡོད་རེད། དེ་གས་ཚང་མ་ཉན་ནི་ད་དེ་གས་ཀྱི་ཉན་ནི་ད་མོས་དཀྲུག་བཞག་པའི་སྐད་ཆ་དེ་རྩུབ་སྤྱོད་ཅན་ཁོ་ཚོ་ལ་ཤེས་ཡོན་མེད་པ་རྩུབ་སྤྱོད་ཀྱི་རྩུབ་སྤྱོད་ཀྱི་རྣམ་པ་ཡོད་རེད། དེ་སྤྱི་ཚོགས་ནང་ལ་ཁེལ་ནས་སྤྱི་ཚོགས་ཁྱོན་ཡོངས་འོ་འདུག་ཅན་དཀྲུག་འདུག་ག་མོ་གས། དེ་ཡིན་དུས་ངེད་ཀྱི་སྐད་འདི་བསྟན་དབྱངས་ལ་ཕར་འབྱོར་བྱས་ནས་དེ་བསྟན་དབྱངས་ཁྱེད་རང་བོད་པའི་གི་ད་ཅིག་དྲི་མ་འདྲ་བོ་ཅིག་ཏོག་ཙམ་ཅིག་ཡོད་ན་སྐྱག་རྫུན་བཤད་ཡས་མཚམས་བཞག་རོགས་གྱིས། ཨ་ནི་ཧམ་པ་བཤད་ཡས་མཚམས་བཞག་རོགས་གྱིས། ཁྱེད་རང་གི་ད་ལྟ་བར་དུ་ཅིག་བཤད་ཡས་ཅིག་འདུག་ག་འདི་སྤྱི་ཚོགས་འདི་ད་ལྟ་བཙན་བྱོལ་ལ་ཡོད་པའི་གི་སྤྱི་ཚོགས་ནང་གི་ཤེས་མེད་རྩུབ་སྤྱོད་ཅན་དེ་གས་ཀྱི་སྤྱི་ཚོགས་ཁྱོན་ཡོངས་བདེ་འཇགས་ལ་བཞག་གི་མི་འདུག་ང་ཚོ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་ལྷག་བསམ་ཡོད་དུས་ལ་ ང་ཚོ་བོད་པའི་ནང་ལ་མི་གཅིག་གཅིག་ལ་དོགས་པ་ཡང་མེད་ལ། མི་གཅིག་གཅིག་ལ་རྣམ་རྟོག་ཡང་མེད། མི་གཅིག་གཅིག་ལ་གང་ཡང་མེད། ཡིན་ནའི་ཁྱེད་རང་གིས་སྐྱག་རྫུན་བཤད་ཡས། ཧམ་པ་བཤད་ཡས། ད་འདི་རྦད་དེ་མང་དག་བྱས་ནས་སྤྱི་ཚོགས་ཁྱོན་ཡོངས་ལ་གནོད་སྐྱོན་ཆེན་པོ་འདུག་དེ་ཡིན་དུས་ལ་ཁྱེད་རང་གིས་ཡང་དག་པའི་གི་སྐད་ཆ་བཤད། ཁྱེད་རང་མ་ཐག་ས་ནས་ཏོག་ཙམ་དྲང་བདེན་གྱི་སྐད་ཆ་བཤད་རོགས་གྱིས། བཤད་ངེས་ཡིན་པ་ཡིན་ནས་དེ་ང་ཚོའི་རེ་བ་དང་བཅས་ནས་དེ་འདུག་བཞག་གི་ཡིན། ཨ་ནི་བོད་རྒྱལ་ལོ།